དགེ་བཤེས་རྡོ་རྗེ་ཟེར་ཏེ་ཅི་གོ་ཟེར་གི་མེད་གི་ཟེར་གོ་རེད་ཡ་མེད་གི་ཟེར་གོ་རེད། ད་ཟེར་གོ་ནི་རེད། ད་ང་སྐར་མ་རྒྱག་མི་དགོས་ཁྱེད་ཚོ་གཟི་བརྗིད་ཆེ་གི། ད་ཆེ་བོ་ན་བོ་རྒྱུ་བོ་ཅིག་ཡག་ག་ཟིན་གོ་ནི་ད་བཙོག་ག་ཟིན་གོ་ནི་ཧ་མི་གོ་གི། ད་གི་ད་དེ་རྩ་བ་རྩ་འདི་ནང་ང་ཐོན་བཞག་ག་ད་གི་ད་ཁྱེད་རྣམ་པས་མང་ང་བཤད་གོ་གི། ད་ངས་ཅིག་ལང་ནི་བོ་ཅིག་གོ་རྒྱུ་ཟིག་ཨ་མིན་མིན་ནི་ད་ད་གི་འདི་ཁ་ཁུར་ཤེས་གི་ན། ད་གི་འདི་བརྩམས་ཆོས་བོ་གསར་བ་ཟིག་ཡིན། དབྱངས་ང་ངར་གི་བསྒྲིགས་ནི་ཡིན། ཚིག་ད་གི་དམར་ཐང་འདི་ཡིག་ཆ་ཧར་གི་དེ་ད་རྒྱ་མ་ལག་གི་དཔོན་ཡིན་ཟེར་བོ་གི། ད་གི་དཔར་ཁོ་ཟེར་འདི་ང་བསམ་ནི་རེད། ངས་ཆེད་གི་ད་ཐང་ད་གི་ངར་གི་ཨ་མ། ད་ང་ཨ་མ་ཁེ་རེ་ཟི་མ་མེད། ད་གི་ཧ་ཟེ་ཁྱི་མེ་ཅང་ད་གི་དེ་ང་ཅིག་བདག་བས་ནི་དེ་མི་ཅང་པོ་ཡོད་ནི་ཟི་མིན། ད་ནི་ཕྱིར་གི་ད་ལུས་ཡོད་ནི་མྱི་རེ་ད་ཧ་མེད་ནི་ཟི་གང་ང་བ་ད་ནི། ད་ངར་གི་ཨ་མ་དྲིན་ཆེན་དེ་ད་གི་ང་ད་ཐང་ད་གི་ངའི་ལྷན་སྐྱེས་གི་དཀའ་ངལ་ཡོད་ན་མེད་ན་ད་གི་དེ་ཅིག་ཟི་ང་བརྩམ་དགོས་གི་ཟེ་ཆེད་གི་ད་གི་དེ་ལས་ནི་དེ་མི་ཟིན། ཡང་ད་གི་ཡག་ག་ཟི་ཡོང་ནི་མ་རེད། ད་རང་ང་འདི་ཞིག་ཟེ་འདི་གྲི་ཁ་ཡི་སྐུར་ཁ་ཡི་ཡོད་ད་ད་ཁྱེད་རྣམ་པའི་ཐུགས་ཀྱི་གཏམ་ཐན་ནི་ཟི་བདེ་ཡོང་རྒྱུ་མ་རེད། ད་ངས་ཏག་ཅིག་ལེན་ཁ་ཡི་གོ། ཨོ་ཡ། ཡི་གོ། ཁྱེད་ཀྱི་དབྱངས་གཉིས་ཀ་ས་ར་ར་ར་ཆེད་དུ་བྲིས་ནི་ཟིག་ར་ཨ་རེད། ཨོ་ཡ། ངར་གི་ཨ་མ་ཆེད་དུ་བྲིས་ནི་ཟིག་རེད། ད་འདི་ངས་བྲིས་ཟེར་བྲིས་ནི་རེད་མ། ངར་གི་བྲིས་ནི་མ་རེད་གོ། ང་དེ་མི་ཟིག་ང་ཕྱི་ཡིག་མོ་བ་ཟིག་ནི་རེད། མ་རེད། ཁྱེད་ད་ཚིག་དབྱངས་གཉིས་ཀ་ད་ཚིག་གཉིས་ཀ་ངི་མ་ལས་མ་མྱོང་ནི་ཟིག་རེད་མོ། ཨ་ལགས་ད་ཡི་གོ་ཐིག་རི་མ་ད་ཨ་ཁ་ད་ཆི་ཟིག་ཧའོ། ཨོའི། ད་ཕྱིར་གི་ཁྱེད་རྣམ་པས་ང་རྩ་མང་བཟང་དང་། ཨ། དབྱངས་གཉིས་ཀ་གསར་བ་གསར་རྐྱང་སྔ་ན་ལས་མ་མྱོང་རྒྱུ་ཟིག་རེད་ལ། ཨོ་ཡ་ཨོ་ཡ། ཆེད་གི་ངར་གི་ད་ཐང་བཀོད་སྒྲིག་ཟེར་གོ་ནི་དེ་ཡིན་ནི་ཡིན། ད་འདི་ཁྱོང་གི་ངའི་རྒན་དམག་གླང་གི་ལི་དེ་ཧ་ལི་པ་ཟིག་ང་ལེན་གྱི་དགའ་ནི་ཅིག་འདེ་མོ་ཟིག་རེད། དེ་ད་ཐང་ཁིར་གེ་ཡོད་གི་ལེན་མི་ཕོད་གི། ཨ་རེ་ཁག་མེད་གི་ཡ། ད་སང་སེ་ཐོང་ཐོང་། ཨོ་ཡ། ད་ཅང་ཡོང་ས་མེད། ཁྱེད་རྣམ་པས་ཅང་ད་ཁ་ཁ་འོ་ད་ཁིར་གེ་མ་ར་ལེན་སྐབས་ཅིག་བཞག་ད་དེའི་འཕྲོ་ཟིག་གར་རྩ་གི་བཟའ་མོ་ཟ་གི་ད་ངས་ད་གི་ན་ན་ན་ཟེར་ད་ད་འདི་སྐད་སྦུག་ཏུ་ཚང་མ་གཅིག་ཆུང་ག་ཨ་ཙི་ཨ་ཙི་ད་ཁེ་ར་ཟེར་མི་ནི། གཏམ་པ་གཅིག་གཉིས་ནོན་གི་ན་གོ། ཡ་མ་ད་ང་ཅག་ཁ་ན་ན་ན་སྐྱེ་ར། ང་ཅོ་ཁར་གོ་འདུག་ད་ང་ཅོ་ཁར་གོ་འདུག་ད་ཅི་ཐོང་ཁར་གོ་འདུག་ཅི་ནོན་འདྲ། ཧོ་ཡ། ད་ཁྱེད་རྣམ་པ་དེ་ན་ཁ་རོག་ཟིག་ད་ངས་ཅིག་ན་ན་ན་ཟེར་ད། འོ་དེ། འདི་ལ་བྲག་གི་བ་གི་མིན་གི་ཧ་འོ་དེ་ཉར་རྒྱུ་མིན་ན་ཡིན། འདི་ཉར་ཅི་ཐུབ་ད་ད་ངི་ནན་དེ་ཚིག་གཅིག་གོ་ཁ་ཟི་རེ་ཉེ། དགེ་རྒན་རྡོ་རྗེ་ཚེ་ཆབ་ཀྱི་ཀྱུ་རེ་ཨ་མའི་ཀམ་ཅི་ད་ད་ཅི། ད་ལོང་བ་ཐུ་ཅག་གི་ལོང་བ་ཐུ་ལོང་བ་ཐུ། ད་ཁྱོད་ཀྱི་ལོང་བ་ཐུ་ཐད་ཀར་དུ་ལོང་བ་ཐུ། ཨོ་ཡ། ད་མ་ར་ལང་ད་ང་ཚེ་ར་འོ་ཞིག་ནི་དར་ག་གི་དན་ད་ང་ཆེ་རྒྱ་ཅང་པོ་མ་ག། མེ་ཏོག་སྣ་བརྒྱ་བརྒྱུད་དེ། བྱམས་ལྡན་ཨ་མ་དྲན་སོང་། ངོ་མཚར་མཛེས་པའི་སྒེག་ཉམས། ཨ་མའི་ལང་ཚོ་དེ་ཡིན། ངོ་མཚར་མཛེས་པའི་སྒེག་ཉམས། ཨ་མའི་ལང་ཚོ་དེ་ཡིན། ཁ་བའི་འདབ་མ་འཐོར་དུས། བྱམས་ལྡན་ཨ་མ་དྲན་སོང་། དངུལ་དཀར་དགུན་གྱི་མཛེས་ལྗོངས། ཨ་མའི་ལྷག་བསམ་དེ་ཡིན། དངུལ་དཀར་དགུན་གྱི་མཛེས་ལྗོངས། ཨ་མའི་ལྷག་བསམ་དེ་ཡིན། སྟོན་མཚམས་ཟླ་བ་ཤར་དུས། བྱམས་འདི་ང་མ་དྲན་སོང་ཡ། སྐལ་ལ་གསེར་ཐང་གི་ཟླ་བ་ཡ། ཨ་མའི་ཞལ་མི་དེ་ཡིན། སྐལ་ལ་གསེར་ཐང་གི་ཟླ་བ་ཡ། ཨ་མའི་ཞལ་རས་དེ་ཡིན། ཨོ་དཀར་བོ་སང་ཁོ་དུ་བིད་མ་དེ་ན་ཨ་ལན་འདི་ཆི་ཟེར། ཨོ་ད་དྲ་ཁག་དེ། དྲ་ཁག་མེད་གི། དྲ་ཁག་མེད་གི། ང་བ་ས་དེ་ནི་དཀར་རོ་ཟི་མ་ཅང་ཅང་ང་ཤར་གི་མེད་གི། འདི་ཁ་ར་མ་ཟ་རིག་གི་མེད་གི། ཁྱེད་རྣམ་པའི་སྐད་དུ་ཟ་གི་ཟ་གི་གོ་གི། དྲ་ཁག་མེད་གི། དྲ་ཁག་མེད་གི། ཧུ་ནས་ཁ་སོང་ཟིག་ཡ། ད་ཧུ་ནས་ཁ་སོང་ཨེ་ཁྱོད་མི་རིག་གི་དུ་མོ་ཡོད་གི། ད་ཅི་ཁྱེད་ཁ་ཁྱོད་ཧུ་ནས་ཁ་ཨེ་ཁྱོད་མ་རིག་ནི་རེད། ཁྱོད་མི་རིག་ནི་གི་ལོ་ཐ་ནས། དྲ་ཁག་མེད་གི། མི་ཆའོ་མི་རིག་གི་ནི། ད་ཅང་མི་གོ་གོ། གར་བསྟན་གྱིར་གོ་གི་ན། འོ་ལོ་ཆ་ཡ་ཀྲིག་ཀྲིག་རྒྱབ་ཀྱི་བ་ད། འོ་དེ་རེད། ད་ཡ་ཙིག་ད་ཐ་གོ། ཨ་ཡོ་ད་མ་དེ་ད། ཁྱོད་ངོ་ཤ་འོ་ད་ཁྱེད་རྣམ་པ་ཁར་ངོ་འདི་ག་ཁར་ཁྱེད་རྣམ་པ་ཚང་མ་ཡོད་ག། ཨ་ག་ཨ་ག་ད་མ་ཐ་གོ་ད་དེ། ད་ཁྱེད་རྣམ་པའི་སྐར་མ་རྒྱག་མི་དགོ། དྲ་ཁག་ད་བཀོད་པ་མེད་གི། ང་ད་རུང་ཚིག་ཁ་ཁ་རེ་མང་ཟིག་ལེན་རྒྱུ་ཡོད་ད་ནི་ལེན་ང་མ་ཡོད་གོང་ནི་ངང་ཐུབ་སྲིད་པི་ད། ཨ་ཀོ་གི་ཅིག་ཤ་ད་ཀོ་གི། ཡིག་ཅིག་ག་ཨར་ཁྱོད་བཤད་ར་ཙ་རི། ཁྱོད་བཤད་ར་ཙ་ཡོང་། ཁྱོད་བཤད་ར་ཙ་ཡོང་། ཁྱོད་བཤད་ར་ཙ་ཡོང་གོ། ད་ང་བཤད་ར་ཙ་རུང་བཙིར་རྒྱུ་མེད་གི་གོ། ད་འདི་དྲ་འོག་དེ་ལམ་མི་འགྱོ་གི། ད་ང་སྐར་མ་རྒྱག་མི་དགོ་དྲག་གི། ཁྱེད་རྣམ་པའི་དུས་འཁྲུག་གི་མ་ར་ཤོད་དང་། ཁྱེད་རྣམ་པ་དབུ་བརྒྱུད་ཆེ་གི་བཀོད་པ་མེད་གི། མ་རེད་ད་ཁྱོད་སུ་ར་ཕྱི་ར་ཀི་རི་ལེན་འདབ་ཅི་ད་དྲ་གི་བ་ན་ཕྱི་ར་ལེན་འདབ་ཅི། ཨོ་ཡ་ད་ད་དམ་པ་ཨ་ལེ། ཡང་མིན་ན་ངི་སང་ཉིན་ཨང་རྟགས་ང་གོ་སྐབས་ཟིག་བྱིན་ན་ངི་སང་ཉིན་ཨང་རྟགས་དང་བོ་ལེན་ན་ཡོང་། དུ་མ་ཡིན་ན་ང་སྐར་མ་རྒྱག་མི་དགོ་དྲག་གི། ང་ད་རུང་ཚིག་ཁ་ཁ་རེ་མང་དུ་ལེན་ནས་མ་བ་ད་ཆད་ཐལ། ཡ་ཡ་ཡ། ཨོ་ཡ་མ་དེ་ལ་མོ་བ་གི་བཀོད་པ་མེད། དུ་ངའི་ཐད་ཀར་གི་རྒྱག་བ་ཚང་མ་ཨ་ར་སོང་། མྱི་500་600་ཡོད་གི། ད་ཚང་མ་བརྒལ་ནི་རང་ཚང་མ་གི་ཁ་ཁྲ་འཇོག་གི། ཁ་ཁ་མེད་གི། ལ་བ་བརྒྱ་དང་གཉིས་ནང་དུ་དེ་མི་200་དུ་ང་ཁེ་རེ་མ་ཡོང་ས་མེད་གོ། གན་ཅིག་གི་ག་གི་ད་སང་ཉིན་དྲ་ཐིག་ཐོག་འཇོག་ག་ཅིག་ད་སང་ཉིན་ཡང་རེད། དྲ་ཐིག་ཐོག་ཅིག་འཇིག་གི་འཇིག་རེ་ཁུར་གི། དགེ་རྒན་རྣམ་པ་ང་དྲ་ཟིག་ད་འགྱོ་ས་ཟིག་བསྡད་མེད། སང་ཉིན་ཟེར་སོང་ནས་ན་ག་ཞིག་ཟེར་ཤར་བཏང་ན་བ་དེ་ཡ་ར་མགྲོན་ཁང་ཟིག་གི་ནང་ང་ཡོད། དེ་ཁྱེད་དེ་དགེ་རྒན་སྨོན་ལམ། ད་འགྲིག་རྒྱུ་རེད་གོ། ཁྱོད་རྫོང་ཐོག་ཐག་རང་། ད་ཡང་མ་གོ་ད། ཨ་ནི་ཁྱོད་སང་ཉིན་ནི་འདི་ཁྱི་ཤ་གི་པདྨ་རྫོང་ཐོག་སོང་ན་ཐག་རིང་ནི་རེད། ལེའུ་66ནི་འགྱོ་དགོ་ནི་རེད། ད་ད་ང་གོ་སྐབས་ཟིན་གྱིས་འགྱོ་རྒྱུ་མ་མ་བ་ནི་རེད། དུ་མིན་ན་ཀ་ཞིག་ཀུན་མེད་དྲ་བ་ས་ཟིག་ཨ་ར་སོང་ནི་ན་ཅིག་ཨུ་བ་མ་ན་ངས་འདི་དྲ་དང་འདི་མི་གནམ་འདུམ་འདུག་ནི་ནམ་ཟིག་ཡིན་ན་ཡིན། ད་ད་གནད་འགག་ཟིག་ཁ་ཡོད་མ་ཐལ། ད་དགེ་རྒན་ན་ད་ད་ཅི་ཟིག་གོ་བོ། ད་ན་ད་ནང་ཀ་ཀ་མི་དྲ་ཡོད་ས་ཟིག་ག་ཤི། ཡ་དུ་ན་ཨོ་ཡ་ཁ་དྲོ་ཨོ་ཡ་ཨོ་ཡ། གྲ་སྒྲིག་ཅིག་སང་ཉིན་གི་ཨང་རྟགས་དང་བོ་ང་གྲ་སྒྲིག་གི་མེད་གི་ཟེར། ནང་ཀ་ཁྱེར་གི་ཨང་རྟགས་དང་བོ་མ་ལོང་བ་དུ་ལ་ཁྱོད་གྲ་ཧྲ་ས་ཟིག་ནས་ཁྱོད་གོ་སྒྲིག་ཤི། ཨོ་ཡ་ཁ་དྲོ་བཀའ་དྲིན་ཆེ། ཁྱེད་རྣམ་པ་དབུ་བརྒྱུད་ལྟ་ད་ཨོ་ཡ། དེ་ཐོན་གི་ཞིག་ན་སེ་ཐོན་གི་ཞིག་དུས་ཚོད་7་གི་ཐག་གི་འགོ་རྩོམ་ནི་རེད། ཨོ་ཡ་ཨོ་ཡ་ཨོ་ཡ། དུ་ད་ངས་སྔ་སེ་ཟེར་དུ་བ་གི་ལྟ་ད་ད་དེ་རིང་ཅིག་བ་ཁ་རེ་སོང་། ང་4་ཟིག་གི་ནང་ཐུག་ཉེ་སོང་། ང་ད་ཧ་ལས་པ་ཧྲ་གི་འདི་མིན་རེད་ཟེར། ད་ལ་བ་གི་ཟེར་དུ་གི་དེ་ནང་ང་འདུག་ད་ང་མ་ཅིག་སྔ་སེ་ཟེར་གྲ་སྒྲིག་ཟ་རྒྱུ་ཧ་བོ་ཡོད་ཡོད་ནི་རེད་གི། ཁྱེད་རྣམ་པ་དབུ་བརྒྱུད་ཡ་ཟེར་ལྟ་ད། ཡ་ད་སང་ཉིན་སང་ཉིན་གྲ་སྒྲིག་བྱེད་གོ། ད་སོང་ཟེར་གོ་ནི་ས་ངས་ཁར་རྒྱབ་བཏང་ཨ། ཁར་རྒྱབ་ཡོད། བདེ་མོ་བདེ་མོ་བདེ་མོ་ད། ངོ་མེད་ཟིག་འདི་ཚ་ལ་མ་ཟེར་མི་འདུག་ད་འདི་ཁ་པར་དུ་ཅང་མི། ད་བདེ་མོ་ཞིག་ད་ཁྱེད་རྒྱབ་བྱས་ཆོག་ཨ་ཡོ་ད་བར་མི་ཞིག་ཨ་ལེ་ཁ་ཁ་སེ་ཐ་གཏོང་གི་སྒོ་ལྟ་ཞོག་དེ་ཁ་སེ། འདི་མ་ཁ་ཡོད། ཉ་གྲང་མོ་ཞིག་ཧ་ཟིག་རེད་ཨ་ཧོ་གི་ཐོག་གྲང་མོ་གྲང་མོ་ཅང་གི་རེད་བ་ཀ་འུ་ཚེ་ཙི་ཙི་ཟེར་མེན་ཅང་གི་རེད། ད་ད་ སང་ཉིན་ལན་འདེབས་ཟིག་ག་ཤེས་ཀྱི་མི་མ་ག་ངོ་སོ་དེ་པ་ཀིར་ཀིར། ཀ་མོ་ལ་ཆ་རི་ཡོད་ཅི་ན་གི་ཁྱོད་སོ་བར། གི་ཤན་པ་ཅི་ཟེར་ཏེ་ཅི་གོ་ཟེར་གི་མེད་གི་ཟེར་གོ་རེ་ཡ་མེད་གི་ཟེར་གོ། ད་ཟེར་གོ་ནི་རེད། ད་ང་སྐར་མ་རྒྱག་མི་དགོས་ཁྱེད་ཁྱོད་གཟི་བརྗིད་ཆེ་གི།